ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། བརྒྱུད་ལམ་འདིའི་སྟེང་ནས་ཁྱེད་རྣམ་པས་ཤེས་བྱ་རྣམ་གཞག་སྣ་ཚོགས་ཅིག་ལ་གསན་གཟིགས་གནང་ཐུབ་པ་དང་། མཚམས་འདི་ནས་དེ་རིང་ངས་ཨོ་ཌི་ཡོ་བུག་སྒྲ་དེབ་དང་འབྲེལ་བའི་བརྗོད་གཞི་དེའི་སྒང་ལ་སྐད་ཆ་བཤད་ཀྱི་ཡིན། དུས་ཡུན་འདི་རྣམ་པ་ཚོ་ཐམས་ཅད་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། འོ་ན་སྒྲ་དེབ་དང་འབྲེལ་བའི་བརྗོད་གཞིའི་ཐོག་ལ་སྐད་ཆ་ག་རེ་བཤད་ཡོད་ཞུས་པ་ཡིན་ན། ཐོག་མར་སྒྲ་དེབ་ཨོ་ཌི་ཡོ་བུག་ལབ་ན་ག་རེ་ཡིན་པ་དང་། འདི་ནང་བཞིན་གྱི་སྒྲ་དེབ་ཉན་པའི་དགེ་མཚན་ག་རེ་ཡོད་པ། འདི་ནང་བཞིན་གྱི་བོད་ཡིག་དང་འབྲེལ་བའི་སྒྲ་དེབ་ཡོད་དམ་མེད་རྣམ་པ་གསུམ་གྱི་སྒོ་ནས་སྐད་ཆ་བཤད་ཀྱི་ཡིན། འོ་ན་ཐོག་མར་ཨོ་ཌི་ཡོ་བུག་སྒྲ་དེབ་ལབ་ན་ག་རེ་ལབ་པ་ཡིན་ན། དུས་རྒྱུན་ང་ཚོ་དེབ་འདི་ག་རེ་ཟེར་ན་མིག་གིས་བལྟས་ནས་ཀློག་ཡ་རེད་བ། ད་སྒྲ་དེབ་འདི་ག་རེ་ཉན་ཡ་རེད། འོ་ན་སྒྲ་དེབ་ཉན་སྟངས་འདི་ག་འདྲ་ལབ་ན། དཔེ་བཞག་ན། རྒྱལ་རབས་དེབ་ཐེར་དཀར་པོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དཔེ་བཞག་ན། ཀློག་པ་པོ་གང་ཡིན་རུང་བ་ཞིག་གིས་ཀློག་བྱས། ད་འདི་དེ་རི་ཀོཌ་སྒྲ་ལེན་དགོས་ཀྱི་ཡོད་རེད། ད་འདི་མགོ་ནས་མཇུག་བར་དུ་ད་སྒྲ་ལེན་བྱས། ད་འདི་ཀློག་པའི་སྐབས་སུ་འགྲེལ་བཤད་རྒྱག་དགོས་མ་རེད། ང་རང་ཚོ་དཔེ་ཆ་ཁྲིད་པའི་འགྲེལ་བཤད་རྒྱག་དགོས་ཀྱི་མ་རེད། ཇི་མ་ཇི་བཞིན་བཅད་མཚམས་མ་ནོར་བའི་སྒོ་ནས་ཡག་པོ་བྱས་ནས་ཀློག་བཞག་པ་ཡིན་ན་འདི་སྒྲ་དེབ་ཆགས་ཚར་རེད། འདི་དེ་ང་ཚོ་གིས་ཉན་པ་ཡིན་ན་འདི་སྒྲ་དེབ་རེད། འོ་ན་སྒྲ་དེབ་ཉན་པའི་དགེ་མཚན་ག་རེ་ཡོད་ལབ་པ་ཡིན་ན། ད་སྒྲ་དེབ་ཉན་དུས་ང་ཚོ་སོ་སོ་དང་པོ་དུས་ཚོད་དམ་འཛིན་བྱ་གི་རེད་བ། དུས་ཚོད་དམ་འཛིན་བྱ་སྟངས་དེ་ག་འདྲས་ལབ་པ་ཡིན་ན། དཔེ་བཞག་ན་སོ་སོས་གཙང་མ་འདྲ་བོ་ཅིག་བཟོ་གི་ཡོད་པ་ཡིན་ན། གཙང་མ་བཟོ་བའི་སྐབས་དེ་ལ་སོ་སོ་ད་སྒྲ་དེབ་དེ་ཉན་པ་ཡིན་ན། སོ་སོ་གཙང་མ་བཟོ་བའི་ཞོར་དེ་ལ་ནི་ག་རེ་ཟེར་ན་སྒྲ་དེབ་ཉན་ཚར་དགོས་རེད། འདི་ནང་བཞིན་གྱི་སོ་སོ་འགྲོ་བའི་ཞོར་དང་། འདི་ནང་བཞིན་གྱི་སོ་སོ་ཡང་མེ་འཁོར་ལ་འགྲོ་བ་ཡིན་ན་རེད། རླངས་འཁོར་ལ་འགྲོ་བ་ཡིན་ན་རེད། དཔེ་བཞག་ན་ཆུ་ཚོད་3་གྱི་ལམ་ཐག་ལ་འགྲོ་གི་ཡོད་ན་རེད། ག་ཚོད་ཀྱི་ལམ་ཐག་ལ་འགྲོ་གི་ཡོད་ན། སོ་སོས་ཨ་ནི་ག་རེ་ཟེར་ན་སྒྲ་དེབ་དེ་ཉན་པ་ཡིན་ན། ཨ་ནི་ས་ཆ་དེར་སླེབས་པའི་མཚམས་དེ་ལ་སོ་སོ་གི་སྒྲ་དེབ་དེ་ཉན་ཚར་བ། ཨ་ནི་ག་རེ་ཟེར་ན་སྒྲ་དེབ་ཀྱི་དོན་དག་དེབ་ཀྱི་དོན་དག་ཡང་སོ་སོ་གིས་རྟོགས་ཐུབ་པ་ཉན་ཐུབ་པ་ཆགས་དགོས་རེད། འདི་ནང་བཞིན་གྱི་སྒྲ་དེབ་འདི་ཀློག་པ་ཡིན་ན་ག་རེ་ཟེར་ན་དུས་ཚོད་དམ་འཛིན་བྱ་དགོས་རེད། དུས་ཚོད་དམ་འཛིན་བྱ་སྟངས་འདི་ག་འདྲ་ལབ་ན། དཔེ་བཞག་ན་རྒྱལ་རབས་དེབ་ཐེར་དཀར་པོ་འདི་ད། རྒྱལ་རབས་དེབ་ཐེར་དཀར་པོ་གི་སྒྲ་དེབ་འདི་ཆུ་ཚོད་4་ཡོད་པ་ཡིན་ན། སོ་སོ་གི་སྒྲ་དེབ་འདི་ཨ་ནི་ཆུ་ཚོད་4་ནང་ཀློག་ཚར་དགོས་རེད། གཞན་མ་གཏོགས་ང་ཚོ་ད་དེབ་རྒྱལ་རབས་དེབ་ཐེར་དཀར་པོ་བཞག་པ་བྱས་ན་ད་ཏོག་ཙམ་ལྟ་ག་བྱེད་ལྟ་ག་བྱེད་རེད་བ། ད་ཏོག་ཙམ་ཡང་དེ་ག་རེ་བྱས་ནས་ལྷག་འགྲོ་གི་འདུག་ལ། དེ་ཡིན་ཙམ་པ་ལ་ད་ང་ཆུ་ཚོད་4་ནང་ད་ངས་ཀློག་ཚར་བ་ཞིག་ཡིན་དགོས། དེ་ཆུ་ཚོད་སྒྲ་དེབ་དེ་ཆུ་ཚོད་4་རེད་ཤག་ཨ་ནི་ངས་དེ་སྒྲ་དེབ་དེ་ཡག་པོ་བྱས་ནས་ཉན་པ་ཡིན། ཨ་ནི་ངས་ཆུ་ཚོད་4་ནང་ལ་དེ་སྒྲ་དེབ་དེ་ཀློག་ཚར་ཡ་རེད་འདུག་ཟེར། ཡང་ན་ཉན་ཚར་ཡ་རེད་འདུག་ཟེར་བྱས་ནས། དེ་ཡིན་ཙམ་པ་ལ་དུས་ཚོད་དམ་འཛིན་བྱ་ཡ་དང་མགྱོགས་པོ་ཀློག་ཐུབ་པའི་དགེ་མཚན་ཡོད་རེད། དེ་ནང་བཞིན་ང་རང་ཚོའི་ཡི་གེ་གི་བཅད་མཚམས་ཡག་པོ་ཉན་ཐུབ་པའི་དགེ་མཚན་འདུག་བསམ་གྱི་ཡོད། ད་དཔེ་བཞག་ན་ད་ཡི་གེ་ཀློག་མཁན་ཡག་པོ་ཅིག་གིས་བཅད་མཚམས་མཐུན་པའི་སྒོ་ནས་བཅད་མཚམས་མ་ནོར་བའི་སྒོ་ནས་ཡི་གེ་ཀློག་པ་ཡིན་ན། འདི་ནང་བཞིན་ཉན་མཁན་གྱི་སྒོ་ནས་ཡང་ག་རེ་ཟེར་ན་ཉན་མཁན་གྱི་ཡི་གེ་གི་བཅད་མཚམས་ནས་ཡག་པོ་ཉན་པ་དང་། འདི་གི་ཐོག་ནས་གོ་བ་ཡང་ཡག་པོ་ཉན་ཐུབ་པ། འདི་ཉན་པའི་ཐོག་ནས་ནི་ག་རེ་ཟེར་ན་དེབ་ཁོ་རང་གི་གོ་དོན་དེ་ང་ཚོ་རྟོགས་ཐུབ་པའི་གི་དགེ་མཚན་ཡོད་འདུག་བསམ་གྱི་ཡོད། ལགས་སོ། ད་འདི་འདྲ་འདི་འདྲ་བའི་གི་དགེ་མཚན་མང་པོ་ཡོད་ས་རེད། དེ་ཡིན་ནའི་ངས་ད་དགེ་མཚན་ད་མང་པོ་བཤད་ཀྱི་མེད། གང་ལྟར་ཀྱང་སྒྲ་དེབ་འདི་ཉན་པ་ཡིན་ན་ད་དུས་ཚོད་ཐུང་ཐུང་གཅིག་ལ་ང་ཚོ་གི་ཨ་ནི་དེབ་མང་པོ་ཀློག་ཐུབ་པའི་དགེ་མཚན་འདུག་བསམ་གྱི་ཡོད། ལགས་སོ། འདི་དང་མཉམ་དུ་བོད་ཡིག་དང་འབྲེལ་བའི་སྒྲ་དེབ་ཡོད་དམ་མེད། སྤྱིར་བཏང་གི་དབྱིན་ཇིའི་གི་སྐད་སྒང་ལ་སྒྲ་དེབ་ད་བརྒྱ་དང་སྟོང་སྟོང་ཕྲག་དང་སྟོང་ཕྲག་ཡོད་དུས་གོ་ར། ཁྱེད་རྣམ་པ་ཚོ་ཨོ་ཌི་ཡོ་བུག་ལབ་ནས་བཙལ་བ་ཡིན་ན་ཁོ་རང་ཚོ་གི་འདི་ནང་བཞིན་གྱི་དྲ་ཚིགས་ཁོ་ར་ཁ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 ་དེ་ནི་མིང་ཁ་ཁ་དེ་འདྲ་ཨོ་ཌི་ཡོ་བུག་ལབ་ཡ་དང་ཨོ་ཌི་ཡོ་གཅིག་གཅིག་ལབ་ཡ་དང་རིཌ་བུག་ལབ་ཡ་དང་འདི་དང་འབྲེལ་བའི་སྒོ་ནས་སྒྲ་དེབ་ཀྱི་ཁོ་ར་ག་རེ་ཟེར་ན་དྲ་ཚིགས་ཁོ་ར་ཁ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 ་འདི་ནང་བཞིན་གྱི་འདི་ནང་ལོགས་ལ་དེབ་མང་པོ་ཅིག་བལྟས་ན་དེབ་ཁོ་རང་དང་ཆུ་ཚོད་ཁག་5་ཡོད་མཁན་ཆུ་ཚོད་10་ཡོད་མཁན་ཆུ་ཚོད་12་ཡོད་མཁན་དེ་འདྲའི་ད་སྒྲ་དེབ་དེ་འདྲ་ཡོད་དེ་གོ། ད་སྒྲ་དེབ་དེ་ལབ་དུས་ཙམ་པ་ལ་དེ་ལ་འགྲེལ་བཤད་དགོས་ཀྱི་ཡོད་མ་རེད། ད་དེ་ག་རེ་ཡོད་པ་ཇི་མ་ཇི་བཞིན་ཅིག་ད་བཅད་མཚམས་དང་ཀློག་རྩལ་མ་ནོར་བའི་སྒོ་ནས་ཀློག་བཞག་པ་ཡིན་ན་དེ་སྒྲ་དེབ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་བོད་ཡིག་གི་སྒང་ལ་ངས་སྒྲ་དེབ་འཚོལ་ཡོང་ཙམ་པ་ལ་སྒྲ་དེབ་དཔེ་མ་སྲིད་ཀྱི་དཀོན་པོ་འདུག་རོགས་ལ། སྤྱིར་བཏང་ངས་ལོ་གཉིས་གསུམ་སྔོན་ནས་ཁོ་ར་སྒྲ་དེབ་ལྟ་གི་ཡོད། ཉན་ཡ་དང་དེ་འབད་བརྩོན་བྱེད་ཡ་འཚོལ་གྱི་ཡོད། དེ་ཡིན་ནའི་ད་རག་གི་མི་འདུག་ད་དོན་ད་གཅིག་མི་འདུག་ཟླ་བ་གཅིག་སྔོན་ནས་ཡུ་ཊུབ་ཀྱི་ནང་ལོགས་ལ་ད་བེ་རི་རྒྱལ་སྲས་ཀྱི་ལམ་རིམ་ཆེན་པོ་གི་ད་སྒྲ་དེབ་དེ་བཟོས་ནས་བླུགས་གནང་གི་འདུག་དེ་ལ་ཡི་རང་ཞུ་གི་ཡོད། ད་དུང་མུ་མཐུད་ནས་གནང་རོགས་གནང་ཞུ་གི་ཡོད། འདི་དང་མཉམ་དུ་ཅིག་ད་ལྟ་ཨ་ནི་ག་རེ་ཟེར་ན་བོད་ད་ལྟ་དྲ་ཚིགས་གསར་བ་ཅིག་ཡོད་དེ་གོ་རེད། གཡང་ཁུག་དྲ་བ་ལབ་མཁན་འདི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་ཁོང་རྣམ་པ་ཚོས་ཀྱི་ད་སྒྲ་དེབ་བཟོས་ནས་བླུགས་གནང་གི་འདུག་ཡིན་ན་ཁོང་རྣམ་པ་ཚོས་འདི་ལ་སྒྲ་དེབ་ཞེས་པའི་ཐ་སྙད་བརྗོད་གནང་གི་མི་འདུག་འདི་ལ་ཁོང་རྣམ་པ་ཚོ་ག་རེ་ཟེར་ན་ཀློག་འདོན་ཞེས་པའི་ཐ་སྙད་འདུག་ད་ཁོང་རྣམ་པ་ཚོས་ད་ལྟ་གཡང་ཁུག་དྲ་བ་འདི་ནང་ལོགས་ལ་ད་ལྟ་སྒྲ་དེབ་གཉིས་ཙམ་ཅིག་མ་གཏོགས་ཅིག་ད་ལྟ་ཁོང་རྣམ་ཚོས་ཡར་འདྲེན་བྱེད་ཐུབ་མི་འདུག་ཟེར་ཞུ་ཡིན། ལགས་སོ། འདི་མ་ཚད་པའི་ད་ང་འདྲ་བོ་ཆ་བཞག་པ་ནི་2017་གྱི་སྐབས་སུ་ངས་ད་ལྟ་སྒྲ་དེབ་ཀྱི་ཚུལ་དུ་ཨ་ནི་འཕགས་པ་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་དེ་ད་ཅིག་བླུགས་པའི་ཁུལ་དུ་རྟེན་འབྲེལ་གྱི་ཚུལ་དུ་བླུགས་པའི་ཁུལ་དུ་ཅིག་འདི་མ་གཏོགས་ཅིག་ད་ལྟ་བར་དུ་རྒྱུན་སྐྱོང་ཐུབ་མ་སོང་། ད་མ་འོངས་པ་ཅིག་ད་ཡང་བསྐྱར་སྒྲ་དེབ་བཟོ་ཐུབ་པའི་ཨ་ནི་འབད་བརྩོན་ཞུ་གི་ཡིན། ལགས་སོ། ཨ་ནི་དེ་ཡིན་ཙམ་པ་ལ་སྒྲ་དེབ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཡིན་པ་དང་། སྒྲ་དེབ་འདི་གིས་དུས་ཚོད་ཉུང་ཉུང་ནང་ལོགས་དེབ་ཉན་ཐུབ་པ་གི་དགེ་མཚན་མང་པོ་ཡོད་རེད་ཞུ་ཡ་ཡིན། ད་ང་ཚོས་ཀྱིས་ག་རེ་བྱེད་ཐུབ་ཀྱི་རེད། འོ་ན་སྒྲ་དེབ་ང་ཚོས་ག་འདྲས་བཟོ་དགོས་རེད། ག་འདྲས་བཟོ་ཐུབ་ཀྱི་ལབ་པ་ཡིན་ན། དཔེ་བཞག་ན་ད་སྒྲ་དེབ་བཟོས་པའི་སྔོན་ལ་དང་པོ་ཨ་ནི་དྲ་ཚིགས་ནང་ལོགས་ལྟ་ཞིག་དཔེ་བཞག་ན་ང་ཚོ་དྲ་རྒྱ་ནང་ལོགས་གཞན་དག་གིས་དྲ་རྒྱ་བཟོས་འདུག་མི་འདུག་རེད་བ། གཞན་དག་གིས་ཨ་ནི་ག་རེ་ཟེར་ན་སྒྲ་དེབ་བཟོས་འདུག་མི་འདུག་ལྟ་ཡ་བྱེད། དཔེ་བཞག་ན་རྒྱལ་རབས་དེབ་ཐེར་དཀར་པོ་ལྟ་བུ་འདི་ཨ་ནི་གཞན་དག་གིས་སྒྲ་དེབ་བཟོས་མེད་པ་ཡིན་ན་སོ་སོ་གིས་འདི་སྒྲ་དེབ་བཟོ་ཡ་བྱེད་རོགས། གཞན་དག་གིས་བཟོས་ཚར་བ་ཡིན་ན་ཡང་དེབ་གཞན་དག་ཅིག་ཡང་ན་རྒྱལ་རབས་ཀྱི་སྐོར་དང་ཡང་ན་ཆོས་འབྱུང་གི་སྐོར། འདི་ནང་བཞིན་གྱི་ཨ་ནི་རྩོམ་གྱི་སྐོར། རིག་གནས་ཀྱི་སྐོར། ག་རེའི་སྐོར་ལ་སོ་སོ་གིས་ཀློག་ཐུབ་པ་ཡིན་ན་འདི་ནང་བཞིན་ཀློག་བྱས། འདི་སྒྲ་དེབ་རི་ཀོཌ་བྱས་ནས་ཨ་ནི་ང་ཚོ་གི་ཡུ་ཊུབ་ཀྱི་ནང་ལོགས་ལ་སོ་སོ་གིས་ཨ་ནི་ག་རེ་ཟེར་ན་བརྒྱུད་ལམ་ཅིག་བཟོས། ཨ་ནི་འདི་གི་ནང་ལོགས་ལ་ཡར་འདྲེན་བྱས་བཞག་པ་ཡར་འཛུགས་བྱས་བཞག་པ་ཡིན་ན་ཨ་ནི་ཡང་དེབ་ཅིག་སླེབས་ཚར་བ་རེད། འདི་ནང་བཞིན་གྱི་ཨ་ནི་གཞན་དག་ཅིག་བཟོས་ནས་བླུགས་བཞག་པ་ནི་དེབ་གཉིས་སླེབས་ཚར་བ་རེད། ད་མི་རེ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 ་གིས་ཨ་ནི་ག་རེ་ཟེར་ན་ཡི་གེ་བཅད་མཚམས་མ་ནོར་བའི་སྒོ་ནས་ཨ་ནི་དེབ་རེ་རེ་བསྒྲིགས་ནས་བླུགས་བཞག་པ་ཡིན་ན་ཨ་ནི་དེབ་མང་པོ་ཆགས་འགྲོ་གི་རེད་བ་ལ། ཨ་ནི་ང་ཚོས་ཀྱི་ད་ཚང་མ་གི་མཐའ་དེ་ལ་ཨ་ནི་སྒྲ་དེབ་སྒྲ་དེབ་བྱས་ནས་བྲིས་བཞག་པ་ཡིན་ན། ད་དུས་ནམ་ཞིག་གི་ཟེར་ན་ཨ་ནི་སྒྲ་དེབ་10། སྒྲ་དེབ་20། སྒྲ་དེབ་100། ཐ་ན་སྒྲ་དེབ་1000་དེ་འདྲ་ཆགས་ཡ་གི་ཨ་ནི་ང་ཚོ་གི་རེ་བ་ཡོད། དེ་ཡིན་ཙམ་པ་ལ་ཨ་ནི་སྒྲ་དེབ་ཀྱི་སྐོར་ལ་དེ་ཙམ་ཡིན། དེ་ཡིན་དུས་ཁྱེད་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི། ད་རིང་གི་ཆེད་དུ་དེ་ཙམ་ཡིན། སླར་ཡང་ང་ཚོ་བརྙན་ཐུང་གཞན་ཞིག་ནང་མཇལ་ཆོག་པ་ཞུ། གལ་སྲིད་པ་ཁྱེད་རྣམ་པ་ཚོས་ངའི་བརྙན་ཐུང་འདི་ཡག་པོ་ཚོར་བ་ཡིན་ན་དེ་ལ་དགའ་སྤྲོ་དང་བརྒྱུད་སྐུལ་མང་ཙམ་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་ནང་བཞིན་ཁྱེད་རྣམ་པ་ཚོ་ངའི་ཕེ་སི་བུག་གི་ཨ་ནི་ག་རེ་ཟེར་ན་པེ་ཇི་ལ་དགའ་རྟགས་དང་ཡུ་ཊུབ་བརྒྱུད་ལམ་ཆེ་ནལ་ལ་ཁྱེད་རྣམ་པ་ཚོ་སབ་སི་ཀ་རའིབ་གནང་ཐུབ་པ་རེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།